སྤྱི་ལོ་2021ལོའི་ཟླ་བ་6པའི་ཚེས་15ཉིན་དཔལ་ས་སྐྱའི་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གི་ལམ་སྟོན་བཞིན། ས་སྐྱ་སྒྲོལ་མ་ཕོ་བྲང་གི་མཐུན་འགྱུར་འོག་བདེ་གཤེགས་གླིང་དུ་རང་ལོ་18ནས་44བར་གྱི་མི་མང་རྣམས་ལ་རིན་མེད་ཐོག་སྔོན་འགོག་སྨན་ཁབ་རྒྱག་འགོ་བཙུགས་གནང་སྟེ། སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་གི་དགོངས་བཞེད་ལ་ཨ་ནི་ང་ཚོ་ལྡེ་ར་ལྡུན་ཨུ་ཏར་ཁཱནྡ་མངའ་སྡེ་ལ་བཞུགས་མཁན་བོད་པ་དགུང་ལོ་18ནས་44མང་ཆེ་ཕོན་ཆེ་ག་ཚད་གང་མང་མང་ཅིག་ལ་ཨ་ནི་སྨན་ཁབ་དེ་རག་ན་དགོངས་ནས་ཨ་ནི་ད་ནས་དེ་འདྲས་བྱས་ནས་དེ་སི་པོན་སར་གནང་བ་རེད་ལོ། ཁབ་དེ་ས་ཆ་གཅིག་ལ་བརྒྱབ་པ་ཡིན་ན་ཁོང་ཚོ་ཐག་རིང་པོ་ནས་ཡོང་ཡག་འདི་དཀའ་ངལ་ཡོད་པ་གཅིག་བྱས། ཨ་ནི་ས་ཆ་གཅིག་ལ་མི་མང་པོ་འཛོམས་དུས་ཡང་འདི་ཞེད་སྣང་དང་སེམས་ཁྲལ་དེ་ཡོད་དུས་ཙང་ལ་ང་ཚོ་ས་ཆ་ཁག་ཁ་ཤས་ཅིག་ལ་བྱས་ན་ཁོང་ཚོ་ལས་ལས་སླ་བྱས་བྱས་ན་བསམ་སོང་། ག་ཚད་ལས་སླ་ཡོད་ནའི་ཨ་ནི་ཁོང་ཚོ་ཁབ་ཡང་མང་ང་རྒྱབ་ཀྱི་རེད་བསམ་ནས་ཨ་ནི་དེ་འདྲས་ད་ནས་གྲ་སྒྲིག་དེ་འདྲས་ཅིག་གནང་བ་རེད་ལོ། ཐེངས་འདིར་སྨན་ཁབ་དེ་བཞིན་ཉིན་གྲངས་ལྔ་དྲུག་ཙམ་གྱི་རིང་བདེ་གཤེགས་གླིང་གཙོས་ལྡེ་ར་ལྡུན་ཁུལ་དང་སུར་མོ་རྫོང་ཁོངས་ཀྱི་ས་ཚིགས་ཁག་བགོས་ཀྱི་མི་མང་རྣམས་ལ་རིན་མེད་དུ་རྒྱག་རྒྱུ་ཡིན་པ་རེད་འདུག། སྔོན་འགོག་རྒྱག་ཡག་གི་ཨ་ནི་བདག་མོ་སྐུ་ཞབས་ལགས་ཀྱིས་འདི་འདྲས་ཨ་ནི་ཅིག་བཀའ་འཁྲོལ་གནང་སོང་། མི་500ཙམ་ཞིག་ལ། དེའི་དམིགས་ཡུལ་བཟོ་འདྲ་པོ་དེ་ད་ང་ཚོ་མུ་མཐུད་ནས་བསྡད་དགོས་དུས་ག་ནི་རྒྱ་གར་ཚོ་གིས་ཅིག་ང་ཚོ་བོད་མི་ལ་ཡ་ཅིག་བོད་མིའི་སྒྲིག་འཛུགས་དང་བོད་པའི་མི་ལ་ཨ་ནི་ཅིག་ཆེ་མཐོང་དང་ཨ་ནི་ཅིག་དགའ་པོ་ཡོང་བའི་ཆེད་དུ། འོ་དེ་འདྲའི་ཆེད་དུ་ང་ཚོས་གི་དམིགས་ཡུལ་འདི་ཟིན་ནས་ཨ་ནི་ཁོང་རང་ཚོ་ལ་ཡ་མཐུན་འགྱུར་རྒྱག་ཡག་གི་བདག་མོ་སྐུ་ཞབས་ལགས་བཀའ་འཁྲོལ་གནང་སོང་། རྩ་བའི་རྒྱ་གར་ནང་ལོ་18ཡན་གྱི་མི་མང་རྣམས་ལ་འདས་པའི་ཟླ་བ་གཅིག་གོང་ནས་འགོག་ཁབ་རྒྱག་འགོ་བཙུགས་ཟིན་ཡོད་ནའང་། སྨན་ཁབ་འདང་ངེས་མེད་པའམ་གང་ལྟར་ད་བར་བོད་པའི་སྤྱི་ཚོགས་ཁྲོད་རག་ཁག་པོ་ཡོད་པ་དང་། ལྷག་པར་དུ་ལྡེ་ར་ལྡུན་ཁུལ་གྱི་བོད་པའི་གཞིས་སྒར་ཁག་ལ་ད་བར་སྔོན་འགོག་སྨན་ཁབ་རག་ཐུབ་མེད་སྟབས། ད་ལན་ས་སྐྱ་སྒྲོལ་མ་ཕོ་བྲང་གི་ངོས་ནས་མཐུན་འགྱུར་གནང་བ་འདི་ནི་མི་ཡི་ཚེ་སྲོག་སྐྱོབ་ཀྱི་ཡོད་དུས་ཧ་ཅང་རླབས་ཆེན་གྱི་ལས་གཞི་ཅིག་རེད་ཅེས་མི་མང་ཁག་ཅིག་གིས་བསམ་ཚུལ་འདི་ལྟར་ཤོད་ཀྱིན་འདུག། མི་གི་ཚེ་སྲོག་སྐྱོབ་མཁན་གྱི་ད་ཚེ་སྲོག་སྐྱོབ་ཡག་གི་དུས་ཕྱིན་ནས་ད་གནད་འགག་ཞིག་ཆགས་བསྡད་ཡོད་རེད། དེ་ནི་བསམ་པ་དཔལ་ས་སྐྱ་སྒྲོལ་མ་ཕོ་བྲང་འདྲ་བོ་ཞིག་ན་ད་ང་ཚོ་གི་ས་གནས་འདི་ས་གནས་ཀྱི་བོད་པ་ཡོངས་སུ་རྫོགས་པ་ལ་དུས་ཕྱིན་ད་སྨན་ཁབ་སྔོན་འགོག་ཁབ་དེ་བརྒྱབ་ཅིག་ད་ཚང་མ་ལ་དུས་ཕྱིན་བཀའ་དྲིན་ང་ཚོ་ལ་བཀའ་དྲིན་བསྐྱངས་དང་བསྐྱངས་བཞིན་པ་རེད། ད་ཐོག་མ་དེ་ལ་ད་ཁབ་དེ་རག་ནས་དཔེ་དགའ་བོ་བྱུང་ཟེར་ར། ཁ་ཅིག་ན་ད་རྗེས་ནས་ང་ཚོ་མཐོ་སློབ་ལ་འགྲོ་དུས་ཙམ་པ་ལ་ཨ་ནི་སེམས་པ་ལྷོད་ལྷོད་བྱས་ནས་འགྲོ་ཡ་དང་ཕ་མ་དེ་ཚོ་ལ་སེམས་ཁྲལ་མེད་པ་བྱས་ར། ཁ་ཅིག་ན་ད་ཁབ་དེ་ང་ཚོ་ན་ཚ་གང་ག་ལ་ད་ཚང་མ་ད་བཀག་ཐུབ་མ་རེད་དེ། ཡིན་པ་ཡིན་ནའི་ད་ག་ལ་གང་འཚམ་ཅིག་ང་ཚོ་ལ་ན་ཚ་དེ་ཡོང་སླེབས་ལས་བཀག་གི་ཡོད་དུས་ཙམ་པ་ལ་ཨ་ནི་བྱས་ཙང་འདི་དགའ་བོ་བྱུང་སོང་། སྤྱིར་བཏང་ཐེངས་འདིར་བོད་པ་དང་རྒྱ་གར་ཡུལ་མི་བསྡོམས་མི་གྲངས་2500ལྷག་ཙམ་ཞིག་ལ་རིན་མེད་ཐོག་སྨན་ཁབ་རྒྱག་རྒྱུ་ཆགས་ཀྱི་ཡོད་པ་རེད་འདུག། སྨན་ཁབ་དེ་ཡང་ཀོ་བི་ཤིལ་ཞེས་པ་དེ་ཡིན་པ་དང་། སྨན་ཁབ་རེ་ལ་ཧིན་སྒོར་850ཙམ་བྱས་ཏེ་ལྡེ་ར་ལྡུན་སི་ནེ་གི་སྨན་ཁང་ནས་མངགས་ཉོ་བྱས་ཡོད་པ་རེད་འདུག། ཡང་དཔལ་ས་སྐྱའི་གདུང་སྲས་སྐུ་གཞོན་མཆོག་དང་བདག་མོ་མཆོག་རྣམ་གཉིས་ཀྱིས་འཛིན་སྐྱོང་གནང་བཞིན་པའི་ས་སྐྱ་གཙུག་ལག་སློབ་གཉེར་ཁང་གི་གོ་སྒྲིག་འོག་ལྡེ་ར་ལྡུན་ཁུལ་གྱི་ས་སྐྱའི་དགོན་མ་ལག་དང་བཅས་པ་དང་། གཞིས་སྒར་ཁག་ཅིག་གི་མི་མང་། དེ་བཞིན་རྒྱ་གར་ཡུལ་མི་བཅས་རང་ལོ་18ནས་44བར་གྱི་མི་མང་ཁྱོན་1000ལྷག་ཙམ་ལ་རིན་མེད་ཐོག་སྔོན་འགོག་སྨན་ཁབ་མཐུན་འགྱུར་རོགས་རམ་གནང་ཡོད་འདུག། རྒྱ་གར་ལྷོ་ཕྱོགས་སེ་ར་བྱེས་སྨད་གཉིས་དང་རྣམ་གྲོལ་གླིང་གཙོས་པའི་དགོན་སྡེ་གྲྭ་ཚང་ཁག་ནས་སོ་སོའི་ཁྱབ་ཁོངས་དགེ་འདུན་པ་རྣམ་པའི་ཐོག་སྦེལ་ཀོབ་བོད་མིའི་གཞིས་སྒར་སོགས་ཀྱི་མི་མང་རྣམས་ལ་རིན་མེད་སྨན་ཁབ་མཐུན་འགྱུར་གནང་ཡོད་ཅིང་། དེ་དང་ཕྱོགས་མཚུངས་འབྲས་སྤུངས་དང་དགའ་ལྡན་དགོན་བཅས་ནས་སོ་སོའི་ཁྱབ་ཁོངས་དགེ་འདུན་པ་རྣམས་དང་བཙུན་དགོན་ཁག་ཅིག་བཅས་ལ་མཐུན་འགྱུར་རོགས་རམ་གནང་ཡོད་འདུག། དེ་བཞིན་རྫོང་སར་མཁྱེན་བརྩེ་རིན་པོ་ཆེའི་བཀའ་དགོངས་ལམ་སྟོན་ལྟར་རྫོང་སར་བཤད་གྲྭ་ཆོས་ཀྱི་བློ་གྲོས་དང་། རིན་པོ་ཆེ་ཡི་ཚོགས་པ་གཞོན་ནུ་དོན་གྲུབ་གཉིས་མཉམ་འབྲེལ་གྱིས་སྦིས་རི་དང་ཅོན་ཏ་ར་ས་གནས་ཀྱི་གཞིས་དགོན་གཉིས་ཀྱི་སེར་སྐྱ་མི་མང་དང་། སློབ་གྲྭ་ཁག་གི་དགེ་ལས་སློབ་མ་རྣམས་ལ་རིན་མེད་ཐོག་སྨན་ཁབ་ཀྱི་མཐུན་འགྱུར་གནང་ཡོད་པ་དང་། ཡང་མཁའ་འགྲོ་རིན་པོ་ཆེ་མཆོག་གི་ལམ་སྟོན་དང་མཐུན་འགྱུར་འོག་བཀྲ་ཤིས་ལྗོངས་ཀྱི་སྐྱ་སེར་མི་མང་རྣམས་ལ་སྨན་ཁབ་རིན་མེད་དུ་བརྒྱབ་ཡོད་པ་རེད་འདུག། ལྡེ་ར་ལྡུན་རྟེན་གཞི་བྱས་པའི་བཀའ་བརྒྱུད་ནང་བསྟན་མཐོ་སློབ་ཀྱི་ངོས་ནས་འདི་གའི་དགོན་པའི་ཁྱབ་ཁོངས་དགེ་འདུན་པ་ཡོངས་ལ་སྨན་ཁབ་བརྒྱབ་ཟིན་ཡོད་འདུག། ལྡེ་ར་ལྡུན་བདེ་གཤེགས་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས།